16་པའི་ནང་གི་ཨ་ནི་བོད་ནང་གི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་བརྗོད་གཞི་དེ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཡོད། རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་ཁ་སང་ཁེ་ཉིན་ང་ཚོ་ཉི་མ་གཉིས་རིང་ག་ལ་འདི་ཕྱག་ན་པདྨོའི་ཕོ་བྲང་ནང་ལོགས་ལ་ཉི་མ་གཉིས་རིང་ག་ལ་ཨ་ནི་སེམས་དང་སྲོག་གི་ཚོགས་པ་གི་གོ་སྒྲིག་བྱས་ནས་བགྲོ་གླེང་བསྐྱངས་ཡོད་རེད། དེའི་གོ་སྒྲིག་གནང་མཁན་དེ་སེམས་དང་སྲོག་ཟེར་བའི་ཚོགས་པ་དེ་རེད། ནམ་རྒྱུན་དབྱིན་ཇིའི་ཚིག་ནང་ལ་Mind and Life Institute ཟེར་བའི་ཚོགས་པ་དེ་ཚོགས་པ་ཆེན་པོ་ཞིག་རེད། རྒྱལ་སྤྱིའི་རང་བཞིན་ཅན་གྱི་ཚོགས་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཚོགས་པ་འདི་གི་གོ་སྒྲིག་བྱས་ནས་ད་ལོ་རེ་ལ་ཐེངས་མ་རེ་རེ་ཨ་ནི་ཕྱག་ན་པདྨོ་དང་མཉམ་དུ་ཚན་རིག་གི་བགྲོ་གླེང་ཡོད་རེད། ད་ལོ་ལ་ད་ཉི་མ་གཉིས་ནང་ལོགས་ལ་ཉི་མ་དང་པོ་དེ་ལ་གསུང་བཤད་གནང་མཁན་དེ་ད་ལྟ་ངའི་གོང་དུ་པར་གཅིག་དང་ཁོ་རང་གི་མཚན་དེ་བྲིས་ནས་ཕུལ་བཞག་ཡོད། ཁོ་རང་གི་མཚན་དེ་ཆ་ཚང་ཅིག་མར་ཀློག་དུས་སྒང་ལ། David Sloan Wilson ཟེར་ནས་ཁོ་རང་གི་མཚན་ཆ་ཚང་ཀློག་དུས་སྒང་ལ། ད་ཡིན་ན་ཁོ་རང་གི་མཚན་དེ་བསྡུས་བསྡུས་བྱས་ནས་རྒྱུན་ལྡན་ཁོ་རང་ལ་མིང་འབོད་དུས་སྒང་ལ། David ཟེར་དོ། ད་David ཟེར་དེ་འདི་ཕྱི་རྒྱལ་མགོ་སེར་ནང་ལོགས་ལ་མིང་དེ་ད་མི་མང་པོ་ལ་བེད་སྤྱོད་བཏང་བསྡད་ཡོད་འདྲ་པོ་ཅིག་རེད། ང་ཚོའི་བོད་པའི་ནང་ལོགས་ལ་ཁོ་ཀརྨ་ཟེར་ཡ་དང་བློ་བཟང་ཟེར་ཡ་དང་ཨ་ནི་བསོད་ནམས་ཟེར་དེ་ཚོ་འདྲ་དེ་ཞེ་པོ་ཅིག་ད་ཡོང་འགྲོ་རེད། དེ་ནང་བཞིན་བྱས་ནས་ཕྱི་རྒྱལ་ནང་ལོགས་ལ་ད་David ཟེར་དེ་དཔེ་མ་སྲིད་ཚིག་དེ་མོ་དེ་མིང་དེ་ཡང་ཡོང་འགྲོ་འདྲ་པོ་ཅིག་རེད། ག་བ་ག་ས་རེད། དེ་ཚོ་ད་ལྟ་ཁོང་རང་ལ་མིང་ཡོང་འགྲོ་ཚིག་བསྡུས་ནས་འབོད་དུས་སྒང་ལ་David ཟེར་དེ་འདུག་ད་David དེ་ཁོ་རང་ཡིན་པ་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཟེར་ཅིག་ཡོད། དེའི་གི་ནང་ལོགས་ལ་དེ་གཙུག་ལག་སློབ་གྲྭ་ཆེན་པོ་ཞིག་འདུག་དེའི་གི་གཙུག་ལག་སློབ་གྲྭ་ཆེན་པོ་དེ་གི་མིང་ལ་ཨ་ནི་དེ་Binghamton གཙུག་ལག་སློབ་གྲྭ་ཆེན་པོ་ཟེར་བྱས་ནས། དེའི་གཙུག་ལག་སློབ་གྲྭ་ཆེན་པོ་དེའི་ནང་ལོགས་ལ་ཁོ་རང་ད་མཁས་དབང་ཅིག་དབྱིན་ཇིའི་ཚིག་ནང་ལ་Professor ཟེར་དེ་མཁས་དབང་ཅིག་རེད་ཤག་ཁོ་རང་ཆེད་ལས་ཀྱི་ཉམས་ཞིབ་ཁོ་རང་མཁས་དབང་གི་གནས་ཆགས་ས་འདྲ་བོ་དེ་Anthropology དང་ནི་Biology ཟེར་དེ་རེད་དོ། Anthropology ཟེར་ལབ་པ་ཡིན་ན་དེ་རེད། མི་རྒྱུད་རིག་པ་ཟེར་རེད། ནམ་རྒྱུན་ང་ཚོ་མི་གི་རིགས་རྒྱུད་དེ་ག་འདྲ་བྱུང་ཡོད་མེད་ལྟ་དེ་ངས་དེ་ཚོ་འདྲ་ལ་མི་རྒྱུད་རིག་པ་བྱས། Biology ཟེར་ན་སྐྱེ་དངོས་རིག་པ་རེད་བ། དེའི་གི་ཐོག་ལ་མཁས་དབང་རེད་ཟེར་ནས། ད་རེས་ཀྱི་ཚོགས་འདུ་དེའི་ནང་ལ་ཁོ་རང་གི་བརྗོད་གཞི་དེ་གཙོ་བོ་དང་པོ་འགོ་བཙུགས་དུས་སྒང་ལ། འཕེལ་འགྱུར་རིག་པའི་གི་ད་གྲུབ་ཆ་དེ་རྩ་བ་གནད་འགག་འདྲ་པོ་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ནས་དེ་འགོ་བཙུགས། དེ་འགོ་མ་བཙུགས་སྔོན་དེ་ལ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་བཀའ་སློབ་དེ་ག་རེ་གནང་སོང་ཞུས་པ་ཡིན་ན། ཨ་ནི་ད་ང་ཚོའི་གི་ཚན་རིག་རང་བཞིན་ལྡན་པའི་ད་བགྲོ་གླེང་མང་པོ་འདི་འདྲས་བྱས་བསྡད་ཀྱི། ད་ང་ཡིན་ན་ལོ་མང་པོའི་རིང་ལ་འདི་ཚོའི་གྲས་ལ་ངས་ཤུགས་རྒྱག་ད་ལྟ་བར་དུ་གོ་སྒྲིག་བྱས། ང་ཚོས་འདི་ཚོ་བྱས་ནས་བགྲོ་གླེང་བྱེད་བསྡད་ཡོད་རེད། ད་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་གཅིག་ལ་ཡ་ད་འགྲོ་བ་མི་སྤྱི་ཡོངས་ཀྱི་བདེ་དོན་གྱི་ཆེད་དུ་ང་ཚོའི་བགྲོ་གླེང་དེ་གི་ཁ་ཕྱོགས་གཏོད་དགོས་ཡས་ཅིག་དེའི་གི་ཆེད་དུ་ད་ང་ཚོས་ཕན་ཐོགས་ཐོགས་ཡ་དང་ཕན་ཐོགས་བསྐྲུན་ཐུབ་ཡ་གི་ད་ཐབས་དང་ཡན་ལག་ལ་འགྲོ་ཡ་གི་ཆེད་དུ་ཡིན། ནམ་རྒྱུན་དབྱིན་ཇི་ཚིག་ནང་ལོགས་ལ་Humanity ཟེར་ད་Humanity ཟེར་དུས་ག་ནས་འགྲོ་བ་མི་སྤྱི་ཡི་བདེ་དོན་གྱི་ཆེད་དུ་ད་ལས་འགུལ་སྤེལ་ཡ་དེ་གི་ཚང་མ་ལོ་Humanity ཟེར་དེའི་ནང་ལོགས་ནས་ཚུད་འགྲོ་གི་ཡོད་རེད། བྱས་ཙང་ཡིན་དུས་ག་ལ་ད་གཙོ་བོ་དེ་འཛམ་བུ་གླིང་ནང་ལོགས་ལ་ད་དེང་དུས་ཀྱི་ཤེས་ཡོན་རེད། ཨ་ནི་མི་རྣམས་ཀྱི་ཨ་ནི་འདོད་རྔམ་གྱི་ཆ་ནས་རྒྱུགས་དེ་ཚོ་ཚང་མ་ལོ། ཨ་ནི་དངུལ་རྩིས་ཀྱི་བོད་ཀྱི་འཇིག་རྟེན་གྱི་ནང་ལོགས་ལ་རྒྱུགས་དེ་གཅིག་རྩ་བ་དང་གཞི་གི་དཔལ་འབྱོར་གྱི་ཐོག་ལ་རྔམ་ནས་རྒྱུགས་དེ་གཅིག་དང་དེའི་གི་ཐོག་ནས་སོ་སོའི་གི་ཨ་ནི་བདེ་སྐྱིད་འཚོལ་ཡས་ཅིག་བྱེད་བསྡད་ཡོད་རེད། ཡིན་དུས་ག་ལ་དེང་དུས་ཀྱི་ཤེས་ཡོན་དེ་ཡང་ཕལ་ཆེ་བ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དེང་དུས་ཀྱི་ཕྱི་དངོས་པོའི་གི་ཡར་རྒྱས་དང་ཕྱི་དངོས་པོའི་གི་གཅིག་གི་ལོངས་སྤྱོད་བྱེད་ཡས་ཀྱི་ཐོག་ལ་ཨ་ནི་སྤྲུལ་བཞག་པ་འདྲ་བ་ཅིག་ཤེས་ཡོན་གྱི་ཚང་མ་ལོ་དེ་འདྲའི་ཅིག་གི་ཐོག་ལ་བག་བསྡད་རྒྱུ་འདྲ་བ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོས་མ་འདང་ཡ་དེ་ག་རེ་རེད་ཟེར་དུས་ག་ལ་དེ་ཚོའི་ནང་ལོགས་ལ་ད་ང་ཚོ་སེམས་ཁམས་ཀྱི་ཐོག་ནས་སེམས་ལ་བདེ་སྐྱིད་ག་འདྲ་སྤྲོད་དགོས་ཀྱི་ཡོད་མེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྐྱེ་དུས་ག་ལ་དེ་ཚོ་ལ་ཁ་གཏད་གཅོག་ལུགས་གཅོག་སྟངས་ཚུད་པའི་ནང་སེམས་ཁམས་དང་འབྲེལ་བའི་རིག་གཞུང་དང་ཤེས་ཡོན་དེ་གའི་དེ་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་ཉུང་དྲགས་འདུག་ཚུད་མི་འདུག་ཡིན་ཙང་ང་ཚོའི་གི་ད་ཚན་རིག་གི་ཨ་ནི་ལྟ་ བརྟག་དཔྱད་ཞིབ་འཇུག་དེ་འདྲ་གི་དེ་གའི་རྨང་གཞི་ལྡན་པའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་སེམས་ཁམས་ཀྱི་ཐོག་ནས་ཕན་བདེ་གི་ཡན་ལག་བསྐྲུན་ཡ་ཅིག་ལ་ང་ཚོས་ཤུགས་རྒྱག་དགོས་ཡོད་རེད། ངས་ཡིན་ན་དམིགས་ཡུལ་དེ་ཡིན་ཟེར་ནས་ཐོག་མ་ལ་ཡ་བླ་མ་སྤྱན་རས་གཟིགས་ཀྱིས་དེ་འདྲའི་ཅིག་ཚོགས་འདུའི་གི་དམིགས་ཡུལ་དེ་འདྲའི་ཅིག་ལ་ཁ་ཕྱོགས་དགོས་ཀྱི་རེད་ཟེར་ནས་ངོ་སྤྲོད་དེ་འདྲ་ཅིག་གནང་སོང་། ཨ་ནི་དེའི་གཞུག་གུ་དེ་ལ་ནི་མུ་མཐུད་ནས་ད་ལྟ་ཌེ་ཝིད་ཁོ་རང་གིས་གསུང་བཤད་གནང་རེད། གསུང་བཤད་ནང་ལོགས་ལ་གཙོ་བོ་དེ་ད་འཕེལ་འགྱུར་རིག་པའི་རྣམ་གཞག་དེ་རྒྱུ་མཚན་གསུམ་སྒང་ལ་འགྲེལ་བཤད་རྒྱག་དུས་སྒང་ལ་གཙོ་བོ་དེ་རེད་དོ། ད་ཁོང་ཚོའི་གི་གཙོ་བོ་འདི་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། འདི་གསུམ་དེ་ད་ལྟ་བསྟུན་འགྱུར་ང་ཚོས་ཁ་སང་སྔས་མ་འགྲོ་ཚར་བ་ཝེ་རི་ཨེ་ཤན་ཟེར་དེ་རེད། ཨ་ནི་དེ་སེ་ལེག་ཤན་ཟེར་གྱི་དེ་ང་ཚོ་ཁ་སང་སོང་ཡིན་པ། བསྐྱར་སྐྲུན་ཟེར་དེ་རེད། བསྐྱར་སྐྲུན་ཟེར་འདི་ཡ་ཁ་སང་སྔས་མ་ང་ཚོས་འདི་གི་དོན་དག་ཏུ་གསུངས་ཡོད་རེད་དེ་ཚིག་ད་ག་རང་རེད་མི་འདུག་ཁོ་རང་གི་ཚུར་བེད་སྤྱོད་བཏང་ཡ་དེ་ཨ་ནི་རེ་པི་ལི་ཀེ་ཤན་ཟེར་ནས་བེད་སྤྱོད་བཏང་སོང་བ་དེ། རེ་པི་ལི་ཀེ་ཤན་ཟེར་ལབ་པ་ཡིན་ན་ཚིག་དེ་གི་དོན་དག་དེ་རེ་པི་ལི་ཀེཊ་ཟེར་དེ་ནས་བྱུང་བ་རེད་བ། རེ་པི་ལི་ཀེཊ་ཟེར་ལབ་པ་ཡིན་ན་བསྐྱར་དུ་བསྐྲུན་པ་དང་བསྐྱར་དུ་བཟོས་པ་འདྲ་བོ་དེ་ལ་རེ་པི་ལི་ཀེཊ་ཟེར་རོ། ད་དེ་གི་མིང་ཚིག་ལ་ཕར་ཐ་སྙད་དེ་བསྒྱུར་ཡོང་དུས་ག་ལ་རེ་པི་ལི་ཀེ་ཤན་ཟེར་གྱི། ད་འདིའི་ནང་ལ་གཙོ་བོ་ག་རེ་ཚུད་ཡོད་པ་ཟེར་ན་ང་ཚོའི་རིགས་རྒྱུད་ནས་མར་ཁྱད་ཆོས་དེ་གའི་བརྒྱུད་གཏོང་བྱེད་ཡ་ད་དེ་གི་ཁྱད་ཆོས་དེ་གའི་རིགས་རྒྱུད་ནས་མར་ཡག་པོ་བརྒྱུད་གཏོང་ཐུབ་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་རིགས་རྒྱུད་མུ་མཐུད་ནས་བསྐྲུན་ཐུབ་ཡ་ཡོད་ཡ་དེ་ལ་ད་རེ་པི་ལི་ཀེ་ཤན་ཟེར་དེ་གོ། བྱས་ཙང་ད་བསྟུན་འགྱུར་ཟེར་ཡ་དེ་ང་ཚོའི་ཝེ་རི་ཨེ་ཤན་ཟེར་ཡ་དེ་ཁ་སང་སྔས་མ་ང་ཚོས་ཞུས་ཡིན་པ། ཁོར་ཡུག་དེའི་ནང་ལོགས་ལ་འཚོ་གནས་ཐུབ་ཡ་ལ་སོ་སོའི་གི་ལུས་ཀྱི་ཐོག་ནས་གྲུབ་ཆ་ལ་ཡ་ཨ་ནི་འགྱུར་ལྡོག་ཅིག་ཐོན་ཡོང་ཡ་ཅིག་འགྱུར་ལྡོག་ཅིག་མངོན་ཡོང་ཡ་དེ་ལ་བསྟུན་འགྱུར་ཟེར་གྱི། འདུས་གྲུབ་ཟེར་ཡ་དེ་ལ་ད་དེ་འདྲའི་གི་ཁྱད་ཆོས་ཚང་བའི་ཨ་ནི་ཡང་ན་འཚོ་གནས་ཐུབ་ཡ་གི་སྤུས་ཚད་ལང་མཁན་དེ་ཚོ་དེ་ཁོར་ཡུག་གིས་འདེམས་འགྲོ་གི་རེད། ཁོར་ཡུག་ནང་ལོགས་ལ་འཚོ་ཐུབ་ཀྱི་རེད། ཁོར་ཡུག་གིས་དེ་ཚོ་བདག་པོ་རྒྱག་འགྲོ་གི་རེད་ཟེར་གྱི་བ་འདེམས་སྒྲུག་ཟེར་དེ། ཁྱད་ཆོས་ཚང་མ་ཚང་མཁན་དེ་ཚོ་དེ་ཁོར་ཡུག་གིས་འདེམས་སྒྲུག་བྱེད་མ་ཐུབ་པ་བྱས་ནས་རྩ་སྟོང་འགྲོ་གི་རེད་ཟེར་དེ་ཁ་སང་སྔ་མ་ང་ཚོས་འདེམས་སྒྲུག་ཟེར་དེ་གསུངས་ཡིན་པ། དེ་ནས་བསྐྱར་སྐྲུན་ཟེར་དེ་ད་ལྟ་ངས་གོང་དུ་ཞུས་པ་ལྟར་རེད། ཁོ་ཁྱད་ཆོས་དེ་གའི་དེ་རིགས་རྒྱུད་ནས་མར་བརྒྱུད་གཏོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རིགས་རྒྱུད་མང་དུ་མང་དུ་བསྐྲུན་ཡ་དང་སྤེལ་ཡ་དེ་ལ་བསྐྱར་སྐྲུན་ཟེར་གྱི། ད་འདི་གསུམ་གྱིས་འཕེལ་འགྱུར་རིག་པའི་རྣམ་གཞག་དེ་འཛིན་གྱི་ཡོད་རེད། བྱས་ཙང་ད་ཁོ་རང་དེ་རིང་བསྐྱར་དུ་དམིགས་བཀར་ནས་གདན་འདྲེན་ཞུས་ནས་བཀའ་སློབ་གནང་ཡ་དེ། ད་རྒྱུན་ལྡན་བླ་མ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་ཅིག་ལ་ཡ་ད་ཁོ་རང་གི་བར་ལམ་ཅིག་ནས་ཚོར་སྣང་ཆེན་པོ་ཅིག་བྱུང་ནས་དེ་བཞིན་དུ་ཁོ་རང་ཕེབས་པ་དང་ཁོ་རང་གདན་འདྲེན་ཞུས་པ་རེད་ཤག་ད་དེ་སྔ་ཡིན་ན་ང་ཚོ་འཕེལ་འགྱུར་རིག་པའི་རྣམ་གཞག་དེ་རྩ་བའི་ཁོ་རང་གིས་ག་རེ་གསུངས་ཟེར་ན། འཕེལ་འགྱུར་རིག་པའི་རྣམ་གཞག་དེ་ཚོ་འགྲེལ་བཤད་རྒྱག་ཡ་དང་ཕར་ལྟོས་བསྡད་པ་ཡིན་པ་ཡིན་ན་ཚང་མ་ལོ་སེལ་ཕིཤ་སྒང་ལ་འདང་རྒྱག་གི་ཡོད་རེད། སེལ་ཕིཤ་སྒང་ལ་འགྲོ་གི་ཡོད་རེད། ད་སེལ་ཕིཤ་ཟེར་ཚིག་དེ་དོན་དག་ག་རེ་ཟེར་ཚོ་ག་ནི་རང་དོན་རང་གཅེས་འཛིན། རང་དོན་ཁོག་བཅུག་རང་དོན་འཛིན་པ་ཟེར་ཤོག་དེ་ནང་གི་སེལ་ཕིཤ་ལབ་རེད། ནང་གི་ང་ཚོའི་ཕྱི་ལོགས་སྐད་ཆ་དེ་འདྲ་བཤད་དུས་ག་ནི་ང་ཚོའི་བོད་པ་ནང་ལ་དེང་སང་དེ་སྐད་ཆ་དེ་བཤད་ཀྱི་རེད། འདི་རང་དོན་ཚ་བོ་དེ་ཚོ་ལ་སེལ་ཕིཤ་ཁོ་སེལ་ཕིཤ་རེད་ཟེར་གི་རེད། ཞེ་དུས་ག་ནི་ད་ཁོ་རང་དོན་ཚ་བོ་རེད་ཟེར་བ་རེད། དེ་ང་ཚོས་དེ་རིང་ཁ་སང་དེ་ཀེམ་ར་དེ་ཚོ་ནང་ལ་ཡ་བརྒྱབ་ནས་པར་རྒྱག་དེ་ཞིག་ཏོ་དེ་པར་ཆས་དང་ཁ་པར་དེ་གའི་ནང་ལ་བརྒྱབ་ནས་སོ་སོ་པར་རྒྱག་དེ་དེ་ལ་སེལ་ཕི་ཟེར་ཏོ་དེ། དེ་སེལ་ཕི་ཟེར་དུས་ག་ནི་ག་རེ་ཟེར་བ་ཟེར་ན། སོ་སོ་རང་ཉིད་སོ་སོ་གི་པར་རྒྱག་ཡས་དེར་གོ་གི་ཡོད་རེད། ཡས་ཚིག་དེ་གི་དོན་དག་ག་རེ་ཟེར་ན་ག་ནི་རང་ཉིད་རང་ཉིད་ཟེར་དེ་རེད། རང་གིས་རང་རྒྱག་ཡས་ཤོག་ཡིན་ད་ཚིག་དེ་འཁྲུལ་ཐག་གཅོད་པ་རེད། སེལ་ཕིཤ་ཟེར་དུས་ག་ལ་རང་དོན་སྒྲུབ་མཁན། ཨ་ནི་རང་དོན་ཚ་བོ་ཟེར་ཤོག་མདོར་ན་རང་གཅེས་འཛིན་ཟེར་དེ་རེད། བྱས་ཙང་ཌེ་ཝིད་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་ལྟ་ཕལ་ཆེར་ང་ཚོས་འཕེལ་འགྱུར་རིག་པའི་སྐད་ཆ་དེ་བཤད་དུས་ག་ལ། སྲོག་ཆགས་རྩི་ཤིང་དུད་འགྲོ་མི་དང་བཅས་ཏེ་འཕེལ་འགྱུར་ནང་བཞིན་བཤད་དུས་ག་ལ། རང་དོན་གྱི་ཐོག་ནས་སྒྲུབ་བསྡད་ཡས་ཅིག་རང་དོན་གྱི་ཐོག་ནས་འཚོ་གནས་བྱས་ནས་ཐོན་སྐྱེད་ཚོ་སྒྲུབ་བསྡད་ཡས་ཅིག་འཆར་སྣང་གིས་འགྲེལ་བཤད་རྒྱག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁོང་ཚོའི་བར་ལམ་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་ཅིག་ག་རེ་རྙེད་ཟེར་དུས་ག་ལ། འདི་རང་དོན་གྱི་ཐོག་ནས་འཕེལ་འགྱུར་རིག་པའི་རྣམ་གཞག་དེ་རང་དོན་ཁོ་ནའི་གི་ཐོག་ནས་ཕ་གི་ལ་རྣམ་གཞག་བཙུགས་ནས་རྐང་པ་བཙུགས་འགྲེལ་བཤད་རྒྱག་དགོས་ཀྱི་རེད་མི་འདུག་གཞན་དོན་གྱི་ཐོག་ནས་འདི་གི་ཐོག་འཕེལ་འགྱུར་རིག་པའི་རྣམ་གཞག་ནང་ལོགས་ལ་འབྲེལ་བ་ཆེན་པོ་འདུག་དེ་གསུངས་སོང་ད་ཁོ་རང་གིས། ད་འདི་འབྲེལ་བ་ཆེན་པོ་ཡོད་ལུགས་ཡོད་ད་དེ་ཁོ་རང་དཔེ་མཚོན་ཡ་མཚན་ཆེན་པོ་རེད་ཅེས་ག་རེ་གསུངས་ཟེར་ན། ཞེ་དྲག་དཔེ་མཚོན་མང་པོ་ཡོད་ཟེར། ད་ཁོ་རང་གི་དཔེ་མཚོན་གཅིག་ལ་ག་རེ་གསུངས་ཟེར་ན། ད་ཁོང་ཚོའི་བར་ལམ་གཅིག་ལ་ག་རེ་བརྟག་དཔྱད་བྱས་ཡོད་རེད་ཟེར་ལབ་པ་ཡིན་ན། སྲོག་ཆགས་ང་ཚོ་དེ་ཡོད་བ། བྱ་དེ། དབྱིན་ཇི་ཚིག་ནང་ལ་ཅི་ཀེན་ཟེར་གི་རེད། ཞ་ཏི་ང་ཚོ་སྒོ་ང་གཏོང་བསྡད་མཁན་ཞ་ཏི་ཡོད། ཁོང་ཚོས་ཞ་ཏི་དེ་འདྲའི་མང་པོ་ཅིག་གསོག་ཉར་བྱས་ཡོད་རེད། ཞ་ཏི་དེ་ཚོ་གྲས་དེ་ད་ཌོ་མེ་སི་ཊིག་ཟེར་དུས་ག་ལ་གཙོ་བོ་ཆེད་དུ་མངགས་ནས་མི་གིས་གསོ་སྐྱོང་བྱས་བཞག་པའི་ཞ་ཏི་རིགས་མང་པོ་ཅིག་ཡོད་རེད། ཨ་ནི་ཞ་ཏི་དེ་ཚོའི་ནང་ལོགས་ལ་རིགས་གཉིས་ཡོད་རེད། སྒོ་ང་མང་པོ་བཏང་ཐུབ་མཁན་དང་སྒོ་ང་མང་པོ་བཏང་མི་ཐུབ་མཁན་གྱི་ཞ་ཏི་རིགས་གཉིས་ཡོད་རེད། ད་ཁོང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སྒོ་ང་མང་པོ་བཏང་ཐུབ་མཁན་དང་། ཨ་ནི་ཞ་ཏི་ནང་ཁུལ་ཕན་ཚུན་ལ་འཆམ་པོ་མེད་པ་ཅིག་འཛིང་བསྡད་མཁན་དེ་ཚོ་ཕྱོགས་གཅིག་ལ་བཞག་ཡོད་རེད། གནས་གཅིག་ལ་བཞག་སྒོ་ང་ཞེ་དྲག་བཏང་མ་ཐུབ་ན་ཡང་སྤྱིར་བཏང་སྒོ་ང་ད་ཞ་ཏི་མང་པོ་ཡོད་དུས་ག་ལ་སྤྱིར་བཏང་སྒོ་ང་མང་པོ་བཏང་ཐུབ་པ་བྱས། ཞ་ཏི་དེ་གའི་ནང་ཁུལ་ཕན་ཚུན་འཛིང་གི་མེད་པ་བྱས། ཕན་ཚུན་ལ་སྨྱུང་གནས་བྱས་ནས་གཅིག་གིས་གཅིག་ལ་ཡང་ཕན་ཐོགས་བྱས་ནས་བསྡད་བསྡད་མཁན་ཞ་ཏི་རིགས་གཅིག་ཡོད་རེད། རོགས་པ་བྱེད་བྱས་ཏེ། དེ་འདྲའི་ཞ་ཏི་དེ་གའི་དེ་ཁོང་ཚོས་རིགས་གཅིག་ལ་བཞག་ནས་ཟུར་གཅིག་ལ་བཞག་ནས་གནས་གཉིས་ལ་ཞ་ཏི་བགོས་ནས་བཞག་ཡོད་རེད། ད་དེ་བཞག་ནས་ཁོང་ཚོས་བརྟག་དཔྱད་བྱས་ཡོད་དུས་ག་ལ་བརྟག་དཔྱད་ཀྱི་འབྲས་བུ་ག་རེ་རག་པ་རེད་ཟེར་ན། སྒོ་ང་མང་པོ་བཏང་ཐུབ་མཁན་ཞ་ཏི་དེ་ཚོ་གྲས་ཀྱི་སྒོ་ང་བཏང་ཡག་གི་ཚད་གཞི་དེ་ཉུང་བ་ཅིག་ཁོང་ཚོའི་ཞ་ཏི་གི་རིགས་རྒྱུད་བསྐྲུན་ཡག་དེ་ཉུང་བ་ཅིག་ཆགས་འགྲོ་གི་ཡོད་རེད། ཕར་ཕྱོགས་ངས་རྒྱུན་ལྡན་ཞ་ཏི་རེ་རེ་གི་ངོས་ནས་རྩིས་རྒྱག་དུས་ག་ནས་སྒོ་ང་མང་པོ་བཏང་མ་ཐུབ་ན་ཡང་། ཨ་ནི་ཁོང་ཚོའི་ཚོ་པའི་གི་གདོང་ཡོད་དུས་ག་ནས་ཞ་ཏི་ཁོང་ཚོ་སྒོ་ང་མང་བ་ཅིག་བསྐྲུན་ཡོང་གི་ཡོད་རེད། ཁོང་ཚོའི་གི་འཚོ་གནས་ཀྱི་རྒྱུ་རུ་དེ་ཡར་འགྲོ་གི་ཡོད་རེད། གནས་ཚུལ་དེ་གི་ད་ཚན་རིག་པ་ཚོས་ག་རེ་འཕེལ་འགྱུར་རིག་པ་སྨྲ་བའི་ཚན་རིག་པ་ཚོས་སྡོམ་ག་རེ་རྒྱག་ཐུབ་ཡོད་རེད་ཟེར་ན། ང་ཚོས་སོ་ཤལ་ཟེར་དུས་ག་ནས་ཨ་ནི་སྤྱི་ཚོགས་དང་སྨྱུང་གནས་བྱས་ནས་ཕན་ཚུན་བསྡད་བསྡད་མཁན་གྱི་སྤྱི་ཚོགས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཕན་ཚུན་མཛའ་ཞིང་བརྩེ་བ་མཐུན་པོ། གཅིག་གིས་གཅིག་ལ་ཡང་སེམས་ཁུར་ཡོང་མཁན་ཅིག་ཡིན་པ་ཡིན་ན། འཚོ་གནས་ཀྱི་སྤུས་ཚད་དེ་ཡར་འགྲོ་གི་འདུག་སོ་སོ་གང་ཟག་སྒེར་གྱི་མ་གཏོགས་བསམ་བློ་རྩ་ནས་མ་གཏོང་ནས་ཚོགས་པ་ལ་ཡང་བསམ་བློ་མ་བཏང་མཁན་ཞིག་གི་དེ་འདྲའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་པ་ཡིན་ན། དེ་འདྲའི་གི་རང་དོན་ཁོག་བཅུག་བྱས་གཅིག་གིས་གཅིག་རླུང་ཚ་པོ་རྒྱ་འདྲེ་རྒྱག་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་གའི་དེ་གི་རིགས་རྒྱུད་བསྐྲུན་ཡག་གི་སྤུས་ཚད་དེ་སྐྱོ་འགྲོ་འདུག་ཨ་ནི་སྒོ་ང་བཏང་ཡག་གི་ཚད་གཞི་དེ་ཉུང་འགྲོ་འདུག་ཡིན་དུས་ག་ལ་འདི་གི་ང་ཚོ་ག་རེ་ཧ་གོ་ཡོད་རེད་ཟེར་ན། མུ་མཐུད་ནས་འདེམས་སྒྲུག་བསྟུན་འགྱུར། བསྐྱར་སྐྲུན་ཟེར་ཡག་གི་ཁྱད་ཆོས་གསུམ་ལྡན་གྱི་དེ་འདྲའི་གི་འཕེལ་འགྱུར་རིག་པ་འདི། ཨ་ནི་ཁོར་ཡུག་དེ་གི་ནང་ལོགས་ལ་ཕན་ཚུན་ལ་མཉམ་འབྲེལ་དང་ལྟོས་གྲུབ། ཨ་ནི་མཛའ་བརྩེ་ཡོད་པ་ཡིན་ན་འཕེལ་འགྱུར་རིག་པའི་རྣམ་གཞག་དེ་འཕེལ་འགྱུར་གྱི་ཐོག་ནས་ལས་ཀ་བྱེད་སྟངས་དེ་ཡར་ཡོང་གི་ཡོད་པ་བཅས་ང་ཚོས་དུས་ཕྱིན་ནས་ཚོར་སྣང་ར་སྤྲོད་བྱུང་སོང་ཟེར་ནས་ད་ཁོ་རང་གིས་དེ་ཞུས་སོང་། དེ་ནས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱི་རྒྱ་ཆེར་འགྲོ་དུས་ག་ལ་ག་རེ་བྱས་ནས་འགྲོ་ཡ་ཡོད་རྒྱུ་འདྲ་བོ་ཅིག་ཁོ་ཚོས་འགོ་བཙུགས་ཟེར་ན། ད་དཔེར་ན་ཨ་ནི་དེ་ག་སོ་ཡིན་པ་ཡིན་ན་ད་འགྲོ་བ་མིའི་སྤྱི་ཡོངས་ལ་ཡ་དཔེར་ན་རིགས་རྒྱུད་ཀྱི་ན་ཚ། ཛ་དྲག་གི་ན་ཚ་ཆེན་པོ་དེ་འདྲ་ཕོག་ཡོད་དུས་ག་ལ་ཨ་ནི་ང་ཚོའི་གི་ཚན་རིག་གི་བརྟག་དཔྱད་འདི་འདྲ་གི་བརྒྱུད་ནས་ཨ་ནི་ན་ཚ་འཁྱེར་ཡོང་མཁན་གྱི་ནད་འབུ་དེ་གའི་མེད་པ་བཟོ་ཡ་དང་རིགས་རྒྱུད་ཀྱི་ཐོག་ལ་སྐྱེ་འཕོ་འགྱུར་གྱི་རིགས་རྒྱུད་དེ་གའི་དེ་བསྒྱུར་བཅོས་བཏང་ཡ་དང་། ཨ་ནི་དེ་འདྲའི་གི་ནས་སེམས་ཅན་དང་སྲོག་ཆགས་མི་ལ་སོགས་པ་དེ་འདྲའི་གི་འཚོ་གནས་ཀྱི་སྤུས་ཚད་དེ་ཡར་བཏང་ཡ་གཅིག་ཨ་ནི་གཅིག་གིས་གཅིག་ལ་ཕན་ཐོགས་པའི་ཡན་ལག་གི་ཆ་ནས་གཅིག་ལ་མཐུན་རྐྱེན་མ་འདང་བ་དེ་ལ་མཐུན་རྐྱེན་གྱི་རོགས་པ་བྱས་ནས་འཚོ་གནས་ཀྱི་བཀོད་པ་དེ་ཡར་འགྲོ་ཡ་གི་ཐོག་ལ་བརྟེན་ནས་ང་ཚོ་ད་ལས་ཀ་བྱེད་ཐུབ་འདུག་དེ་ལྟར་ཡིན་དུས་ག་ལ་ད་འཕེལ་འགྱུར་རིག་པའི་རྣམ་གཞག་དེ་ད་ཡིན་པ་ཡིན་ན། ཨ་ནི་རང་དོན་ཁོ་ནའི་གི་ཐོག་ནས་བྱུང་བསྡད་ཀྱི་ཡོད་པ་ཅིག་རང་དོན་ཁོག་བཅུག་གི་ཐོག་ནས་ཕ་གི་ལ་ཡ་གཅིག་འབྱུང་བསྡད་ཀྱི་ཡོད་པ་ཅིག་གི་རྣམ་གཞག་དེ་འགྲེལ་རྒྱག་དགོས་མི་འདུག་གཞན་བརྟེན་དང་ཕན་ཚུན་ལྟོས་གྲུབ་དང་སྨྱུང་གནས་ཀྱི་འདུ་ཤེས་དང་མཛའ་བརྩེ་གི་ཐོག་ནས་ཀྱང་འཕེལ་འགྱུར་རིག་པའི་རྣམ་གཞག་དེ་ཡོང་གི་ཡོད་པ་ཅིག་ཨ་ནི་འགྲེལ་བཤད་རྒྱག་ཐུབ་འདུག་ཟེར་ནས་དོ་གསུངས་སོང་། ཁོ་རང་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་ལས་འཕྲོས་ནས་ཨ་ནི་བླ་མ་རིན་པོ་ཆེ་གིས་དེ་མ་བཀའ་སློབ་མང་པོ་གནང་སོང་། གཅིག་ནས་ཨ་ནི་ང་ཚོའི་ད་རྣམ་ཤེས་དེ་ཨ་ནི་སྐྱེ་དངོས་ཀྱི་རིགས་ནང་ལོགས་ལ་ད་ག་ལས་གང་བར་དུ་ཡོད་དེ་མེད་ཟེར་གྱི་ཐོག་ལ་ཚད་འཛིན་བྱས། ད་གཙོ་བོ་དེ་བཀའ་འདྲི་གཙོ་བོ་འདི་གནང་སོང་། ད་དཔེར་ན་ང་ཚོ་རྣམ་ཤེས་གྲུབ་ཆ་གི་ཕུང་པོ། རྣམ་ཤེས་ད་གནས་བཅའ་ནས་འཚོ་གནས་བྱེད་ས་གི་ཟེར་ན་ད་ཕ་གི་མཚམས་བཞག་ས་གི་ཕུང་པོའི་གྲུབ་ཆ་དང་རྣམ་ཤེས་མེད་པའི་ཨ་ནི་དེ་འདྲའི་ད་གཟུགས་ཕུང་ཟེར་ན་ད་རྩི་ཤིང་འདྲ་བོ་བཞག་ཆོག་པ་དེ་ཚོ་དེ་གི་འགྲུབ་བྱེད་ཀྱི་རྒྱུ་ཆ་ལ་ཁྱད་པར་ག་རེ་ཡོད་རེད་ཡོད་མ་རེད་ཟེར་ནས་བཀའ་འདྲི་གནང་སོང་། ཨ་ནི་དེ་གི་ལན་ལས་འཕྲོས་ནས་ད་བགྲོ་གླེང་རབ་དང་རིམ་པ་ཅིག་གི་མང་པོ་ཅིག་བྱུང་སོང་། མང་པོ་ཅིག་བྱུང་ནང་ལོགས་ལ་ད་དེ་ཁ་སང་ངས་མ་གི་མང་པོ་འགྲེལ་བཤད་ཞུས་པ་དེ་གས་དེ་ཚན་རིག་པ་ཚོས་དེ་རྒྱག་ཡ་གཅིག་པ་འདྲ་བོ་ཅིག་རེད། དེ་ནས་ད་བར་ལམ་ནས་སྐྱེ་བ་སྔ་ཕྱིའི་སྐོར་དེ་དེ་ནས་མང་པོ་ཅིག་དེ་ནས་མར་འཕྲོས་ནས། ཨ་ནི་ད་ ས་གནས་ག་བ་ག་ས་ལ་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་བྱུང་ཡོད་པའི་ཚུལ་དེ་ཉིད་ད་དཔེ་མཚོན་དུ་བྱས་ནས་གསུངས་སོང་ལ། དེ་གང་ལྟར་བླ་མ་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ན་ཆུང་ཆུང་སྒང་ལ་ཨ་ནི་སྐྱེ་བ་སྔ་མ་དྲན་གྱི་ཡོད། ཨ་ནི་བར་ལམ་ལ་ཡང་དེ་དགའ་ལྡན་ཤར་རྩེ་གི་དགེ་བཤེས་ཀྱི་དགོངས་པ་རྫོགས་ནས་དེའི་གི་ཡང་སྲིད་དེ་འདིར་ཕེབས་དུས་ག་འདིར་བར་ལམ་རང་རེད་ཤག་དེ་ཡང་དང་པོ་འདི་རྡ་རམ་ས་ལ་ཁྲིད། དེ་ནས་ལྷོ་ཕྱོགས་ཁྲིད་འགྲོ་དུས་ག་ལ་ཨ་ནི་ངའི་བསྡད་ས་འདི་ཡིན་ཟེར་ནས་བསྡད་ས་ཚང་མ་ཁོ་རང་གི་ངོ་ཤེས། སྤོ་བོ་དེ་སྐྱེ་བ་སྔ་མ་དཔེ་གསལ་པོ་དྲན་དགོས་ཟེར་དེ་དུས་ག་ལོ་5་ཡིན་ན་6་ཡིན་ན་ཅིག་རེད་གསུངས་སོང་། ཨ་ནི་དེ་ཚོ་གི་ལོ་རྒྱུས་དེ་ཚང་མ་གསུངས་སོང་། ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན། ཨ་ནི་དེ་ཚོ་གི་ད་དེ་མིན་པ་གཞན་དག་སྐྱེ་བ་སྔ་ཕྱི་དྲན་མཁན་གྱི་མི། ཨ་ནི་བླ་མ་རིན་པོ་ཆེ་ཁོ་རང་མི་དེ་ཚོ་དང་ཐུག་དེ་ཚོ་ལ་བཀའ་འདྲི་ཞུ་དུས་ག་ལ། དེ་ཚོ་གི་ཨ་ནི་ག་རེ་ཡིན་ན་ལན་རྒྱག་ཡ་སྐྱེ་བ་སྔ་ཕྱི་དྲན་ལུགས་དྲན་སྟངས་དང་པ་ཕ་ཨ་མ་དེ་ཚོ་གི་ར་སྤྲོད་ལུགས་དེ་གི་ཚང་མ་ར་འཕྲོད་བྱུང་བའི་ལོ་རྒྱུས་དེ་གི་དཔེ་མང་པོ་ཅིག་གསུངས་སོང་། གསུང་གི་མཇུག་དེ་ལ་ད་དེ་ག་འདྲ་སེ་ཡོང་གི་ཡོད་རེད། དྲིས་དུས་ག་ལ་ཨ་ནི་ཚན་རིག་པ་ཚོས་དེ་ང་ཚོ་ཤེས་ཀྱི་མེད་ཟེར་ནས་ལན་རྒྱག་སོང་ད། ཤེས་ཀྱི་མེད། ཨ་ནི་དེའི་སྒང་ལ་ད་ད་ལྟ་དེང་སང་ད་ཐུགས་དམ་ལ་བཞུགས་མཁན་མང་པོ་ཅིག་ཡོང་གི་འདུག་བདུན་ཕྲག་གཉིས་གསུམ་རིང་ག་དེ་འདྲས་ལ་མི་ཤི་ཚར་ནས་ཤི་ད་ཁྲག་འཁོར་རྒྱུག་དེ་ག་དེ་བྱས་ཀླད་པའི་ལས་ཀ་དེ་ག་དེ་མཚམས་བཞག་ཚར་རེད་དེ། ད་དུང་ཕུང་པོ་དེ་ག་རུལ་བ་མ་ཆགས་པ་བྱས་གསོན་པོ་བྱས་ནས་ལོ་ཟླ་བ་ག་ས་བདུན་ཕྲག་གཉིས་གསུམ་བསྡད་ཐུབ་མཁན་དེ་འདྲས་ཡོང་གི་འདུག་དེ་ཚོའི་ཐོག་ལ་ད་ད་ལྟ་བརྟག་དཔྱད་སྙན་ཞུ་འགྲོ་བཞིན་པ་ཡིན་ཟེར་བྱས་ནས་གསུངས་སོང་། དེ་ནས་ཚན་རིག་གི་གཞུང་ལ་དེ་ཚོའི་ཐོག་ལ་ག་གེ་ཤེས་མགོ་ཚོས་མེད། ལན་རྒྱག་ཐུབ་མེད་ཟེར་ནས། དེ་འདྲ་བྱས་ནས་ཚན་རིག་པ་ཚོས་ལན་གནང་སོང་ལ། ཨ་ནི་བགྲོ་གླེང་ཉི་མ་དང་པོ་དེ་གི་དོན་སྙིང་འདྲ་བོ་ད་རྡོག་རྡོག་འདྲ་བོ་ཅིག་ཞུ་བ་ཡིན་ན། དེ་འདྲའི་ཅིག་སྒང་ལ་ཨ་ནི་འགྲོ་སོང་ཞུ་ཡས་དང་། གཉིས་པ་དེ་ཉི་མ་གཉིས་པ་རེད། ཉི་མ་གཉིས་པའི་གི་བགྲོ་གླེང་གི་ཨ་ནི་གསུང་བཤད་གནང་མཁན་དེ་ལ། ད་ལྟ་ལྷོ་ཨ་ཧྥེ་རི་ཁའི་མི་རིགས་ནག་པོ་ནས་ཡིན་པའི་ད་ལྟ་ཨ་ཅག་ཞིག་འདུག་མཚན་ལ་ཡང་པུམ་ལ་ཟེར་འདུག་ཅི་ལྟར་ཁོ་རང་མཚན་དེ་རིང་པོ་རེད། ཆ་ཚང་མ་ཀློག་པ་ཡིན་ན། ཨ་ནི་གོ་པོ་དོ་མ་ཛི་ཀེ་ཛི་ལ་ཟེར་ནས་ཁོ་རང་གི་མཚན་ཆ་ཚང་དེ། ཡིན་ན་རྒྱུན་ལྡན་ཁོ་རང་གི་མཚན་ཐུང་ཐུང་ཞིག་ན་ཀློག་དུས་ག་ནས་པུམ་ལ་ཟེར་ནས་འདུག་སེ་བོས་འདུག་མོ་ལ། མོ་ཡིན་པ་ཡིན་ན། འདི་རེད་ཤག་རྒྱུན་ལྡན་ད་ང་ཚོའི་སེམས་ཁམས་དང་དེ་འདྲའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། སེམས་ཁམས་རིག་པ་སྨྲ་བའི་ཚན་རིག་པ་བྱས། ཨ་ནི་དེ་རེད་ཤག་ད་ལྟ་ལྷོ་ཨ་ཧྥེ་རི་ཁའི་ནང་ལོགས་ལ་ད་ལོ་རྒྱུས་ཀྱི་ཐོག་ནས་ཁོང་ཚོའི་དམག་རྒྱག་རེས་བྱེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་ལོ་རྒྱུས་ཀྱི་ནང་ལོགས་ལ་ད་འགལ་འདུ་ཆེན་པོ་ཡོད་ས། དཀའ་རྙོག་ཆེན་པོ་ཡོད་ས། དེ་འདྲའི་གི་ན་ཚ་ཆེན་པོ་ཡོད་ས་དེ་ཚོའི་ཐོག་ལ་ཡ་བརྟག་དཔྱད་ཞིབ་འཇུག་བྱེད་མཁན་གྱི་ཚན་རིག་གི་ཚོགས་པའི་ནང་ལོགས་ལ་ཁོ་རང་ཚན་རིག་པ་ཅིག་བྱས། དེ་འདྲའི་གི་ཐོག་ལ་ད་ཉམས་ཞིབ་གནང་སྟེ་དེ་ཚོའི་བར་ལ་ཕན་ཚུན་ད་དེ་ག་རེ་བྱེད་དགོས་འདུག་ཟེར་ཞུ་རོགས། ཕན་ཚུན་མཉམ་གནས་མཛའ་འབྲེལ། ཕན་ཚུན་སྙིང་རྗེ་བྱེད་རེས་བྱེད། ཨ་ནི་མཐུན་ལམ་ག་འདྲ་སྤེལ་དགོས་འདུག་ཟེར་དེ་འདྲའི་གི་ཐོག་ལ་ད་མོ་རང་ལས་འགན་གཙོ་བོ་གལ་དེ་དེ་འགན་དེ་འཁུར་ཡོད་རེད། ལྷག་པར་དུ་མོ་ཡིན་པ་ཡིན་ན་ད་ལྟ་བླ་མ་རིན་པོ་ཆེ་དང་ནམ་རྒྱུན་ད་གྲོགས་པོ་སེམས་ཐག་ཉེ་པོ་ཡིན་གསུངས་དེ་གི་ལྷོ་ཨ་ཧྥེ་རི་ཁའི་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཚར་མཁན་གྱི་ཌ་སི་མ་ཀྲོ་ཀྲོ་ཟེར་ཡས་ཀྱི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་དེ་ད་བླ་མ་རིན་པོ་ཆེ་ཡིན་ན་ནམ་རྒྱུན་ཐུགས་ཉེ་པོ་ཞེ་དྲག་ཡོད་རེད་བ། ད་ལྟ་གསུང་བཤད་གནང་མཁན་མོ་ཡིན་པ་ཡིན་ན་དེ་ཌ་སི་མ་ཀྲོ་ཀྲོ་ཟེར་ཡས་ཀྱི་ཞི་བདེ་གཟེངས་རྟགས་རག་མཁན་ཁོང་དང་མཉམ་དུ་ལས་རོགས་དེ་འདྲ་ཡ་ཆགས་བསྡད་ཡོད་རེད། བྱས་ཙང་མོ་ཡིན་པ་ཡིན་ན་ད་ལྟ་ལྷོ་ཨ་ཧྥེ་རི་ཁའི་ནང་ལོགས་ལ་ད་ལྟ་ཀེབ་ཊའུན་ཟེར་གྱི་གྲོང་ཁྱེར་ཅིག་ཡོད་ས་རེད། དེ་གྲོང་ཁྱེར་དེ་གི་ནང་ལོགས་ལ་སི་ཊན་ལི་བྷ་སིག་ཟེར་གྱི་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ལོགས་ཀྱི་ད་ཚན་རིག་པ་དང་མཁས་དབང་ཅིག་ཆགས་བསྡད་ཡོད་རེད་ཟེར་མོ། ཁ་སང་དེ་འདྲ་བྱས་ནས་ངོ་སྤྲོད་གནང་སོང་། མ་ཚད་ད་དེའི་ངོ་སྤྲོད་གནང་བའི་བརྒྱུད་རིམ་ནང་ལོགས་ལ་ཏོག་ཙམ་བལྟས་དུས་ག་ལ་མོས་དེ་ཞིག་བྲིས་བཞག་འདུག་རྩོམ་དེབ་ཅིག་བྲིས་འདུག་བ་དེ། རྩོམ་དེབ་དེ་ཞེ་དྲག་སྐད་གྲགས་ཆེན་པོ་ཆགས་འདུག་མོ། མོས་བྲིས་བཞག་པའི་རྩོམ་དེབ་དེ་གི་ཨ་ནི་འགོ་བརྗོད་དེ་ལ་འདི་བྲིས་འདུག A human being died that night ཟེར་ཏེ། དོན་དག་ག་རེ་ལབ་པ་རེད་ཟེར་ན་འགྲོ་བ་མི་དགོང་དག་དེ་ལ་ཤི་སོང་ཟེར། ད་འགོ་བརྗོད་དེ་རེད། རྩ་བའི་ཚིག་འདི་གི་བར་མཚམས་འདྲ་བོ་དེ་འདི་རེད་དོ། ད་ཨ་ཧྥེ་རི་ཁའི་ནང་ལོགས་ལ་སྔས་མ་དེ་འདྲ་བྱས་ནས་ད་དམག་རྒྱག་ཡ་དང་ཨ་ནི་ལུང་པའི་ནང་ལ་ད་རྙོག་དྲ་མང་པོ་བྱུང་བསྡད་པ་ཅིག་ཡོད་རེད་བ། དེ་དུས་སྐབས་ལ་ད་མི་མང་པོ་ཤི་རྨས་བྱུང་བ་ཡིན་ཙང་དེ་འདྲའི་ཅིག་ལ་གཞི་བཞག་ནས་ཕལ་ཆེར་འགོ་བརྗོད་དེ་བདམས་ཡོད་ས་རེད། དེ་མིན་ན་ཡང་ན་དེ་མགོན་སྐྱེས་དེ་ཡང་ཁོ་རང་གི་ད་ལྟ་རྩོམ་ཤོག་ནང་ལོགས་ལ་འདུག་ཡ་འདུག་ལ། ཁ་ཚ་བགྲོ་གླེང་སྐབས་ལ་དངོས་སུ་ཁོ་རང་གིས་ག་རེ་གསུངས་སོང་ཟེར་ན། ལོ་རྒྱུས་སྙིང་རྗེ་པོ་ཅིག་གསུངས་ནས་དེའི་གི་རྒྱབ་ལྗོངས་ནས་ཕལ་ཆེར་བདམས་ཡིན་ས་རེད་དྲན་གྱི་འདུག་དེ་ག་རེ་གསུངས་ཟེར་ན། ད་མོ་རང་ཡིན་པ་ཡིན་ན། གཙོ་བོའི་ལས་འགན་འཁུར་ཡ་དེ་དེང་སང་ཡིན་པ་ཡིན་ན་དཀའ་རྙོག་འདུམ་འགྲིག་བྱས་ཏེ། དཀའ་རྙོག་ཅིག་ག་ལ་མ་ཤོར་བ་བྱས། དཔེར་ན་སྤྱི་ཚོགས་གཉིས་བར་ལ་ཡང་ན་མི་སྡེ་སྤྱི་ཚོགས་གཉིས་བར་དང་འགལ་འདུ་དང་མ་མཐུན་པ་དང་དེ་འདྲ་ཆེན་པོ་ཡོད་པ་ཡིན་ན། སྔོན་ལ་ཁོ་རང་གིས་དེ་བརྟག་དཔྱད་ཞིབ་འཇུག་ཚང་མ་བྱས། ཨ་ནི་མི་མཐུན་པའི་སྡེ་ཁག་གཉིས་དེ་ལ་ཉི་མ་གཅིག་ལ་གདོང་དང་གདོང་ཐུག་ནས་བགྲོ་གླེང་བྱེད་ཡ་ཡོད་རྒྱུ་གི་གོ་སྐབས་ཅིག་བསྐྲུན། གོ་སྐབས་དེའི་གི་ནང་ལོགས་ལ་ཨ་ནི་ཕན་ཚུན་གསལ་བཤད་བྱེད་ཡ་ཡོད་རྒྱུ་དང་། དཀའ་རྙོག་དེ་ག་དེ་ཕན་ཚུན་ར་སྤྲད་ནས་གུ་ཡངས་བྱེད་ཡ་ཡོད་རྒྱུ། དེ་འདྲ་བྱས་ནས་མདོར་ན་དཀའ་རྙོག་འདི་འདྲ་ཟེར་ན་ད་ཕན་ཚུན་མཐུན་ལམ་སྤེལ་ཡ་ཅིག་གི་མི་ལས་འགུལ་ཏོག་ཙམ་སྤེལ་བསྡད་ཤག་སྤེལ་བསྡད་ཀྱི་ཡོད། ད་དེའི་ནང་ལོགས་ལ་མོ་གི་སྙིང་རྗེ་པོ་འདྲ་བོ་ཅིག་ག་རེ་གསུངས་ཟེར་ན། ཐེངས་གཅིག་ཨ་ཧྥེ་རི་ཁའི་ནང་ལོགས་ལ་དེ་ཅིག་ཡོད་རེད། དེ་འདྲ་ས་གནས་གཅིག་ལ་མི་རིགས་ནག་པོ་ད་མང་པོ་ཡོད་ས་རེད་བ། མི་རིགས་ནག་པོ་ཡོད་ས་དེ་ལ་དམག་མི་གཅིག་མི་རིགས་དཀར་པོའི་གི་པུ་ལི་སི་ཟེར་ན་ར་ང་ཚོ་ཉེན་རྟོག་པ་གཅིག་ཡོད་རེད། དེའི་ཉེན་རྟོག་པ་དེ་དེ་ཅི་རེད་ཟེར་ག་ས། དེ་ཉེན་རྟོག་པ་དེ་སླེབས་ཡོད་དུས་སྐབས་ལ་ཉེན་རྟོག་པ་དེ་ཁྲིད་ནས་ད་ཨ་མ་གཅིག་ཡོད་ས་རེད་བ། ཨ་མ་གཅིག་གི་སྤུ་གུ་གཅིག་ཡོད་ས་རེད། དེ་སྤུ་གུ་དེ་གི་ནོར་འཁྲུལ་དང་ག་རེ་བཟོས་བཞག་ཡོད་ན། དེ་ཉེན་རྟོག་པ་དེ་གིས་མེ་མདའ་གཞུས་ནས་དེ་སྤུ་གུ་དེ་བསད་བཞག་རེད། ཨ་མ་དེ་གི་བུ་དེ་བསད་བཞག་པ་རེད། དེ་འདྲའི་ཉེན་རྟོག་པ་མི་རིགས་དཀར་པོའི་ཉེན་རྟོག་པ་དེ་ཚོ་ཁྲིད་ཡོང་མཁན་དེ་ཡང་མི་རིགས་ནག་པོ་ཅིག་རེད། མི་རིགས་ནག་པོ་ཅིག་ཁྲིད་ཡོང་རེད། ད་ཕ་གིར་ཁྲིད་ཡོང་ཚར་ནས་ཁོ་ཉེས་པ་ལ་སླེབས་ཚར་བ་ཡིན་ཙང་མེ་མདའ་བརྒྱབ་ནས་བསད་བཞག་པ་རེད། ད་བསད་ནས་གཞུག་གུ་ཨ་མ་དེ་དེ་སྐད་ཆ་དེ་གོ་དུས་ག་ན་ཨ་མ་དེ་སེམས་པ་ཞིག་ཕུང་གི་རེད་བ། ད་ཁོ་རའི་བུ་བསད་ཚར་བ། སེམས་ལ་མ་བདེ་བ་ཞེ་པོ་ཆགས་ནས་དཀའ་ངལ་ཡོད་རེད། ད་ཐེངས་གཅིག་ཁོང་ཚོས་ཀྱི་ད་སྐབས་དེ་དུས་ད་ལས་ཀ་བྱེད་འདི་འདྲ་ཡོད་ས་རེད། ད་མི་རིགས་ནག་པོའི་གི་བུ་ད་ན་ཉེན་རྟོག་པ་ཁྲིད་ཡོང་མཁན་གྱི་མི་དེ་གིས་ང་ཉི་མ་གཅིག་ཨ་མ་དེ་ལ་ཐུག་ཅིག་རོགས་གྱིས། ཨ་མ་དེ་ལ་ང་ཨ་ནི་དགོངས་སེལ་ཞུ་ག་འགྲོ་གི་ཡིན། ཟེར་ནས་འདུག་ཟེར་ནས་གསུངས་པ་རེད། ད་ལྟ་མི་རིགས་ནག་པོ་བུ་དེ། དེ་ཨ་མ་དེ་ལ་དེ་ཡ་ལབ་ཡོད་ས་རེད། ད་ཁྱོད་རང་ལ་ཕ་གི་ནས་ཁ་སང་སྔས་མ་ཉེན་རྟོག་པ་ཁྲིད་ཡོང་མཁན་གྱི་མི་རིགས་ནག་པོ་དེ་ཁྱེད་རང་ལ་དགོངས་དག་ཟེར་དགོས་ཟེར་གྱི་འདུག་ཟེར་གྱི་ནས་ཨ་མ་དེ་ལ་ཡ་ཞུ་དུས་ག་ལ་ཨ་མ་དེ་གིས་མེད། རྩ་བ་ཉིད་ནས་ང་དེ་འདྲའི་གུ་ཡངས་བྱེད་ཡ་གི་དེ་མེད་ཟེར་གྱི་ནས། ཨ་མ་ཁོང་ཁྲོ་ཚ་པོ་བྱས་དེ་རེད། ཨ་མ་ཧ་ཅང་གི་ད་ཁོང་ཁྲོ་ལངས་ཏེ་ཡོད་རེད། ད་ཁག་ཡོད་མ་རེད་བ། སོ་སོའི་བུ་བསད་བཅུག་མཁན་དེ་མི་རིགས་ནག་པོ་གཞན་དག་དེ་གིས་ཁྲིད་ཡོང་པ་རེད་བ། ཡིན་དུས་ག་ལ། ད་དེ་ཁ་སང་ཚོགས་འདུའི་ནང་ལོགས་ལ་དངོས་སུ་རང་དུ་གསུངས་མ་སོང་སྟེ། དེ་རྩོམ་ཤོག་ནང་ལོགས་ལ་ད་ལྟ་དེ་ཞིག་འདུག་དེ་གི་རྒྱབ་ལྗོངས་ལོ་རྒྱུས་ཤིག་འདུག་ལོ་རྒྱུས་ཅིག་ག་རེ་འདུག་ཟེར་ན། འདི་རྩོམ་ཤོག་ཟེར་དེ་ཁ་སང་ཚོགས་འདུ་རང་ལ་བཀྲམ་བཞག་པའི་རྩོམ་ཤོག་དེ་འདྲ་མ་རེད། འདི་རྩོམ་ཤོག་དེ་མོས་ཀྱི་གནས་ལུགས་དང་འབྲེལ་བའི་ཐོག་ནས་རྩོམ་ཤོག་ཤོག་གུ་20་བྱས་པ་ཅིག་བྲིས་ནས་དྲ་རྒྱའི་ནང་ལ་འདུག་དེ་ཁ་སང་དགོང་དག་ངས་རག་སོང་། དེའི་ནང་ལོགས་ལ་ཀློག་དུས་ག་ལ། སྤྱིར་བཏང་ཨ་ཧྥེ་རི་ཁའི་ནང་ལོགས་ལ་ཁོང་ཚོའི་གི་སྲོལ་རྒྱུན་ནས་མར་ལྟ་སྟངས་ག་རེ་ཡོད་ཟེར་ན། ཕ་མ་བསད་མཁན་གྱི་དགྲ་ལ་གུ་ཡངས་བྱས་པ་ཡིན་ན། སླར་ཡང་ཕ་མ་བསད་པ་དང་གཅིག་པ་ཡིན་ཟེར་གྱི་དེ་འདྲ་ཅིག་ཁོང་ཚོ་ལ་ལྟ་སྟངས་ཡོད་ས་རེད། ད་དེ་ལོ་རྒྱུས་ཀྱི་ལྟ་སྟངས་འདྲ་བོ་ཅིག་བག་ཆགས་འདྲ་བོ་ཅིག་དེ་ཡིན་དུས་ག་ལ་ད་ཕ་མ་བསད་མཁན་དེ་རྩ་ནས་གུ་ཡངས་བཏང་གི་མེད་ཟེར་ཡ་བཟོ་འདྲ་བོ་ཅིག་རེད་དོ། བྱས་ཙང་དེ་འདྲའི་ཅིག་གི་བཏང་སྲོལ་ཡོད་རེད་ཟེར་ད། ད་ལྟ་ད་ཁ་སང་དངོས་སུ་ཚོགས་འདུ་ནང་ལ་ག་རེ་གསུངས་སོང་ལབ་ན། བུ་དེ་ནི་ཤོག་གུ་ཚུར་ཁྲིད་པ་རེད་ཟེར། ཨ་མ་དེ་འགྲམ་ལ། ཁྲིད་དུས་ག་ན་སྔོན་ལ་ཨ་མ་དང་རླུང་ཚ་བོ་དང་ད་དེ་ནི་རྣམ་འགྱུར་སྡུག་ཅག་དཔེ་ཡོད་ས་རེད། ཡོད་རེད་བ་ད། དེ་ནས་བུ་དེ་ཁྲིད་ཡོང་ནས་བུ་དེ་ག་ཨ་མའི་འགྲམ་ལ་སླེབས་དུས་ག་ན་ག་རེ་ལབ་རེད་ཟེར་དུས་ག་ལ། བུ་དེ་གིས་ཨ་ནི་ཨ་མ་དེ་ལ་ཨ་ནི་ཁོ་རང་ཚོའི་ད་ཨ་ཧྥེ་རི་ཁའི་སྐད་ཡིག་ནང་ལོགས་ཀྱི་ཚིག་གཅིག་བེད་སྤྱོད་བཏང་ནས་ལབ་པ་རེད། ཚིག་གཅིག་ཟེར་ད་ཁོ་རང་ལབ་ཡས་ད་ཨ་ཧྥེ་རི་ཁའི་སྐད་ཡིག་རེད་བ། བྱས་ཙང་ཁ་སང་འགྲེལ་བཤད་གནང་མཁན་ཨ་ཅག་དེ་གིས་དེ་ཨ་ཧྥེ་རི་ཁའི་སྐད་ཡིག་ནང་ལོགས་ལ་ག་རེ་ལབ་པ་དེ་བོད་ཚིག་གི་འགྲེལ་བཤད་རྒྱག་སོང་། ག་རེ་ཟེར་ན་དེ་ལབ་པ་ཡིན་ན་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཡོད་རེད། སོ་སོའི་མི་རིགས་ནང་གི་སྐད་ཡིག་ཁོ་རང་གི་བྲོ་བ་དེ་མི་རིགས་དེ་གིས་མ་གཏོགས་ཕྱི་ལོགས་ནས་མྱང་ཐུབ་མ་རེད། བྱས་ཙང་དེ་སྐད་ཡིག་ནང་ལ་ག་རེ་ལབ་པ་རེད་ཟེར་ན། མི་རིགས་ནག་པོའི་བུ་དེ་གིས་ཨ་མ་དེ་ལ་མ་ཛི་ལི་བམ་ཟེར་བྱས་ནས་ཨ་མ་དེ་ལ་ལབ་པ་རེད། ད་ཚིག་དེ་གི་དོན་དག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ག་ནི། ཨ་ནི་ངའི་ཨ་མ། ང་ལ་དགོངས་པ་གནང་རོགས་གྱིས། ང་ལ་གུ་ཡངས་གནང་རོགས་གྱིས། ངས་ཁྱེད་རང་ལ་དགོངས་དག་ཞུ་ཡིན། ཨ་ནི་ང་ལ་དགོངས་པ་གནང་རོགས་གྱིས། གུ་ཡངས་གནང་རོགས་གྱིས་ཟེར་ནས་དེ་ཞུས་པ་རེད། ཨ་ནི་ཚིག་དེ་ཉེས་པ་ཆེན་པོ་ཞིག་ཆགས་པ་རེད། ཨ་ཧྥེ་རི་ཁའི་ཁོ་རང་ཚོའི་སྐད་ཡིག་ནང་ལོགས་ལ་མ་ཛ་ལིམ་ཟེར་ལབ་ཡོད་དུས་ག་ལ་ངའི་ཨ་མ་ཟེར་གྱི། མིན་ན་སོ་སོའི་ཚོར་སྣང་དངོས་ནང་ལོགས་ལ་ཨ་མ་དངོས་གནས་ཀྱི་ཚོར་བ་སྤྲོད་ཐུབ་ཡག་གི་ཚིག་སྦྱོར་བེད་སྤྱོད་བཏང་སྟངས་ཅིག་རེད། དེ་ལབ་ནས་དེ་ལབ་ཡོད་དུས་ག་ལ་ཨ་མ་དེ་དེ་མ་ཉིད་དུ་བསམ་བློ་འགྱུར་ནས་ཨ་ནི་དེ་གི་ལན་དེ་ལ་ཡ་མ་ཛ་ལིམ་བུམ་ན་ཅི་ལབ་སོང་། ད་དེ་ངའི་ཚིག་དེ་ཡག་པོ་དྲན་མ་སོང་། ད་འདི་ན་ངའི་བུ་ཟེར་ནས་མར་ལབ་པ་རེད། མིང་གི་ཕར་བོས་དུས་ག་ལ་ངའི་བུ་ཟེར་ནས། དེ་མ་ཉིད་དུ་ཚིག་བེད་སྤྱོད་བཏང་སྟངས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོ་གཉིས་སེམས་པ་མཐུན་སོང་འདྲ་བ་ཅིག་ཨ་མ་དེ་གི་སེམས་ནང་ལོགས་ལ་གུ་ཡངས་ཀྱི་རྣམ་པ་ཅིག་སླེབས་ཐུབ་པ་རེད། གུ་ཡངས་ཀྱི་ཚོར་སྣང་ཅིག་ཆགས་ཐུབ་པ་བྱུང་བ་རེད། དེ་ལྟར་མིས་ད་ལྟ་དཔེ་མཚོན་ཙམ་ཞུས་པ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དང་མིའི་བར་དུ་འགལ་འདུ་དེ་མི་དང་མི་གདོང་ཐུག་ནས་དཀའ་རྙོག་སེལ་རེས་མ་བྱས་པ་བྱས། ཏོག་ཙམ་ནས་འགྲོ་བསྡད་དུས་ག་ལ་དེའི་གི་བག་ཆགས་མང་པོ་བཅུག་ནས་ནི་དཀའ་ངལ་མང་པོ་ཅིག་བཟོ་བསྡད་ཀྱི་འདུག་མི་དང་མི་གདོང་ཐུག་ནས་དངོས་གནས་ཀྱི་སེམས་ཀྱི་ཚོར་བ་ཡོད་པའི་ཐོག་ནས་ཚིག་སྦྱོར་བེད་སྤྱོད་བཏང་སྟངས་ཡིན་ཁྱེད་དེ་གཟབ་གཟབ་བྱས་བྱས་པ་ཡིན་ན་མི་དཀའ་ངལ་སེལ་ཐུབ་འདུག་ལོ་རྒྱུས་ནང་གི་དཀའ་ངལ་ཆེན་པོ་རྙོག་འཛིང་ཚ་པོ་ཡིན་པ་ཡིན་ན་ཡང་དེ་སེལ་ཐུབ་འདུག་ཡིན་དུས་ག་ལ་ད་ང་ཚོས་ཁོང་ཚོའི་བརྗོད་གཞི་སྐོར་དེ་བཞག་དོ། ཀམ་པེ་ཤན་ལབ་ན་སྙིང་རྗེ་དེ་བྱས། ཨ་ནི་ཀམ་པེ་ཤན་ལབ་ན་སྙིང་རྗེ་དེ་བྱས། ཨ་ནི་བརྗོད་གཞི་གཅིག་དེ་རེད་དོ། ཨིན་ཊར་ཀ་ནེག་ཤན། ཨིན་ཊར་ཀ་ནེག་ཤན་ལབ་ན་ཕན་ཚུན་ལྟོས་གྲུབ། ཕན་ཚུན་ལྟོས་གྲུབ་འབྲེལ་བ། ཨ་ནི་ཊེ་རན་སི་ཕོར་མེ་ཤན་ལབ་ན་འགྱུར་བཅོས། བརྗོད་གཞི་དེ་གསུམ་བཞག་དོ། དེ་ལྟར་ད་འདི་འདྲའི་གི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་གི་རྙོག་འཛིང་ཆེན་པོ་དེ་འདྲའི་སེལ་ཡ་ལ་ཐབས་ལམ་ག་རེ་དགོས་ཀྱི་འདུག་ཟེར་དུས་ག་ལ་སྙིང་རྗེ་དེ་དགོས་ཀྱི་འདུག་ཀམ་པེ་ཤན། ཕན་ཚུན་བྱམས་བརྩེ་གི་ཚོར་བ་དེ་དགོས་ཀྱི་འདུག་ཨིན་ཊར་ཀ་ནེག་ཤན། ཨ་ནི་ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་ཆེན་པོ་ཡོད་པ་དེ་དགོས་ཀྱི་འདུག་དེ་ནས་ང་ཚོས་དེ་གཉིས་གཞི་རྩ་བཞག་པའི་ཐོག་ནས་ཊེ་རན་སི་ཕོར་མེ་ཤན། འགྱུར་བཅོས་བཏང་ཐུབ་ཀྱི་འདུག་འགྱུར་བཅོས་བཏང་དགོས་ཀྱི་འདུག་འགྱུར་བཅོས་བཏང་ཐུབ་ཀྱི་འདུག་ད། བྱས་ཙང་དེའི་ནང་ལ་མི་ཡི་དཔེ་མཚོན་གཅིག་ག་རེ་སོང་ཟེར་ན། ང་ཚོའི་ལྟོས་གྲུབ་ཀྱི་འབྲེལ་བ་དེ་ཆུང་ཆུང་ཙམ་དུ་མ་རེད། དཔེར་ན། ཨ་ནི་བླ་མ་རིན་པོ་ཆེ་ཁྱེད་རང་གི་ནམ་རྒྱུན་ཡིན་པ་ཡིན་ན་འགྲོ་བ་མི་གཅིག་གྱུར། ཝན་ནེ་སི་བྱས་ནས་གསུང་གི་འདུག་པ། ཝན་ནེ་སི་ལབ་ན་གཅིག་ཟེར་ཏེ། ད་ནུ་ཅི་བླ་མ་རིན་པོ་ཆེ་ཡིན་པ་ཡིན་ན་འགྲོ་བ་མི་ཟེར་ཏེ་ཚང་མ་ལོ། སེམས་ཀྱི་ཐོག་ནས་བཤད་ན་འདྲ། མྱོང་ཚོར་གྱི་ཐོག་ནས་བཤད་ན་འདྲ། གཟུགས་པོའི་གྲུབ་ཆ་གི་ཐོག་ནས་བཤད་ན་འདྲ། གཅིག་པ་རེད། དམིགས་བསལ་ལོགས་སུ་ག་གེ་ཡོད་མ་རེད་ཟེར་ནས་ད་དེ། བཀའ་སློབ་ག་དུས་གནང་གནང་པ་གསུང་གསུང་བ་འདྲ་བོ་ཅིག་རེད། Mentally, physically, emotionally, we all are same, oneness ཟེར་ཏེ་ད་བླ་མ་རིན་པོ་ཆེ་གིས་ད་དེ་ག་སོ་ཡིན་ན་ལུང་འདྲེན་འདྲ་བོ་ཆགས་བསྡད་པ་རྒྱ་ཤེས་སྟེང་། དོན་དག་ག་རེ་ཟེར་བ་ཟེར་ན་སེམས་ཁམས་ཀྱི་ཐོག་ནས། ཚོར་སྣང་གི་ཐོག་ནས། གཟུགས་པོའི་གྲུབ་ཆ་གི་ཐོག་ནས་ང་ཚོ་ཚང་མ་གཅིག་པ་རེད། གཅིག་རྐྱང་གི་རང་བཞིན་རེད། ང་ཚོ་ཚང་མ་དམིགས་བསལ་མ་འདྲ་བ་གང་ཡོད་མ་རེད་ཟེར་གྱི་རེད། ད་དཔེ་ཆ་བཞག་ན་ང་ཚོ་དེ་ཉི་མ་གཉིས་པའི་གི་ཚོགས་འདུའི་ཞོགས་ཀས་ཁ་སང་ཞོགས་ཀས་རེད་བ་ད། ལ་ད་ལྟ་མོ་མ་ངོ་སྤྲོད་བྱེད་མཁན་གྱི་ད་ལྟ་མི་རིགས་ནག་པོ་ཨ་ཅག་དེ་ངོ་སྤྲོད་གནང་མཁན་གྱི་དེ་ཞིག་ཡོད་རེད། མཁས་དབང་ཅིག་ཡོད་རེད། ཁོ་རང་ཡང་སེམས་དང་སྲོག་བགྲོ་གླེང་ཚོགས་པའི་ནང་ལོགས་ཀྱི་ཚོགས་མི་གཙོ་བོ་དེ་རེད། ཁོང་རང་གིས་ངོ་སྤྲོད་གནང་དུས་ག་ལ། ཨ་ནི་མོ་གི་མིང་དེ་མར་བོས། མོ་གི་མིང་དེ་དེ་སུ་བོས་ཁག་པོ་རེད་དོ། མོ་གི་མིང་དེ་པུམ་ལ་ཟེར་བཞག་པ་ཡིན་ན་ཚིག་དེ་ཉུང་ཉུང་དེ་ལ་ལ་བདེ་པོ་འདུག་ད་མོ་མིང་ཆ་ཚང་མ་བོས་དུས་ག་ལ་པུམ་ལ་གོ་པུ་དོ་མ་ཛི་ཀི་ཛི་ལ་ཟེར་ནས་ལབ་དུས་ག་ལ། ད་དེ་མིང་དེ་ཀློག་དུས་ཁག་པོ་ཡོད་རེད། ངོ་སྤྲོད་གནང་མཁན་ད་ལྟ་ཁོང་གིས་དེ་འདྲ་བྱས་སོང་། ཨེ་སྐུ་མདུན་ལགས་ཁྱེད་རང་གི་མིང་དེ་ཡང་བསྐྱར་ཅིག་ཀློག་ཐུབ་ས་རེད་པས། ཁོ་མིང་དེ་རིང་པོ་ཡོད་རེད་ད། ཨ་འདི་ཡག་ཞུས་ཟེར་བ། ཞུ་དུས་ག་ལ་བླ་མ་སྤྱན་རས་གཟིགས་ཀྱིས་དེ་གི་ལན་ག་རེ་གནང་ཟེར་ན། མིང་གལ་ཆེན་པོ་བརྩི་གི་མེད་ཟེར་ན། ང་ནམ་རྒྱུན་ག་ནས་ག་བར་འགྲོ་ན་ས་གནས་ག་བར་འགྲོ་ན།